མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་གསར་ཤར་བའི་མཚམས་དེ་རྒན་བསོད་རྡོར་ལགས་ཁྱེད་རང་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གིན་ད། ཨ་ཙི། ང་བཀྲ་ཤིས་བདེ་ལེགས་ཞུ་ཡ་ག་རེ། ཨ་ཙི་མི། ཁྱེད་རང་དེ་ཤག་སྐད་གྲགས་གྲ་མ་ཆོད་འདུག་ག་ཨ་ནི་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་བྱས། ཨ་ཙི། སྐད་གྲགས་ག་རེ་ཆོད་འདུག་གས་ནི། ཨ་ཙི་མི། ཁྱེད་རང་ཇི་ལྟར་དེ་ཤག་ག་ས་ག་ནས་ཐོན་ཡོང་གི་འདུག་ག་ཨ་ཙི། ང་ག་ནས་ཐོན་ཡོང་གི་འདུག་གས། དེ་ཨ་ཙི། ཚགས་པར་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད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 ། བརྙན་འཕྲིན་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད། ཁ་པར་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད། གསང་སྤྱོད་ནང་ནས་ཐོན་ཡོང་གི་འདུག་ག་རེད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 ། ཨ་ཙི། ང་གསང་སྤྱོད་ནང་ནས་ཁྱོན་ཐོན་གི་མེད་ད། ཨ་ནི་རྫུས་རྫུས་པ་ཞུ་དགོས་པས། ཨ་ཙི། ད་ཁྱེད་རང་ག་རེ་གསུང་གི་ཡོད་རེད། གང་ལྟར་ངས་ལྟ་དུས་ཁྱེད་རང་སྐད་གྲགས་ཨོ་ཙི་ཆོད་བཞག་བྱས། ཨ་དེ་ད་ད་ག་རེད། ངས་འདུག་སེ་ལྟ་དུས་ཁྱེད་རང་སྐད་གྲགས་ཆོད་ཡས་དེ། ཁྱེད་རང་ཆུང་ཆུང་སྐབས་ཀྱི་མིང་འདོགས་དེ་དང་འབྲེལ་བ་མེད་འགྲོ་བསམ་གི། མིང་འདོགས་ག་རེ། བསོད་རྡོར་སྣབས་ཙར། ད་མིང་འདོགས་དེ་ད་ག་རེད་ལ། ད་ཡིན་ནའི་ལས་སྐད་གྲགས་ཆོད་ཡ་དང་མིང་འདོགས་འབྲེལ་བ་ག་རེ་ཡོད་རེད་པས། ཨ་ཙི་མི། དེ་ང་ཚོ་བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། སྤུ་གུ་སྣབས་ཙར་དང་རྟེའུ་ཁུལ་ཙར་ཟེར་ཞོར་ད། ཨ་དེ་ག་རེ་ཟེར་བ་རེད་པས། དེ། སྤུ་གུ་ཆུང་ཆུང་སྐབས་ལ་སྣབས་དུག་འཛག་འཛག་དང་རྟེའུ་ཆུང་ཆུང་སྐབས་ལ་ཁུ་ལུ་འཛག་འཛག་དེ་ཚོ་ཆེན་པོ་ཆགས་བྱས་མིའི་ནང་གི་ཕུད་དང་རྟའི་ནང་གི་རྩེ་གྲ་བྱེད་དགོས་པ་རེད་ཟེར་བ་རེད། ད་བོད་ཀྱི་ཤོད་རྒྱུན་དེ་འདྲ་ཡིན་གྱི་རེད། ཡིན་ནའི་ལས་ང་རང་ད་ལྟ་ཅིག་གྲུབ་འབྲས་འདི་ཐོབ་ཡ་དེ་ང་རང་རང་གིས་དཀའ་ལས་རྒྱབ་རྒྱུ་ཡིན་ད། ཨ་ཙི། འདི་ཡང་བོད་ཀྱི་ཤོད་རྒྱུན་ལ། བྱས་པ་ཆུད་མི་ཟོས་པ་རྒྱུ་འབྲས་ཀྱི་ཆོས་ཉིད་ཡིན་བྱས་པ་རེད། རེད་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 རེད། ད་ང་ཚོ་ཕོ་ཁྱོ་ག་ཟེར་ཡ་དེ་སོ་སོའི་གི་འཇོན་ཐང་ཏོག་ཙམ་སྟོན་ཡ་དགོས་རེད་པ་ནི། ད་ག་རང་རེད་ད། བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། ཕོ་ལ་ངར་མེད་ན་ཟས་ཀྱི་སྐྱེས་པ་ཡིན་བྱས་པ་རེད། ད་ག་རང་རེད། ང་རང་ཆ་བཞག་ན་ལས་ད་དུང་དཀའ་ལས་ཏོག་ཙམ་བརྒྱབ་བྱས་དེ་ལས་ལྷག་པའི་གྲུབ་འབྲས་ཅིག་གཏོད་ཡག་གི་སེམས་ཤུགས་རྒྱག་གི་ཡོད་ད། དངོས་གནས་ཡག་པོ་རེད་ད། ད་དུང་བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། དཔྱིད་ཀ་ཐལ་ལ་འཚུབ་འཚུབ་མ་བསྐུལ་ན་སྟོན་ཀ་སྣུམ་ཞག་ཚིལ་ཚིལ་ཡོང་གི་མ་རེད་ཟེར་གི་རེད། ཨའི་ཀྱེ། རྒན་ལགས་ཁྱེད་རང་གིས་བོད་ཀྱི་དམངས་ཁྲོད་ཤོད་རྒྱུན་ཞིབ་པོ་གསུང་ཡས་འདུག་ག་ཨ་ཙི། དེ་ཤག་ངས་ཡང་ཤོད་རྒྱུན་ཡག་པོ་འདུག་ཚོ་ལ་ཞིབ་འཇུག་རེ་བྱ་ག་བྱེད་ཀྱི་ད། ཨ་ལེ། ད་བྱེད་དུས་རྒན་ཞིབ་འཇུག་ལགས་རེད་འདུག་ག་རེད། ང་ཞིབ་འཇུག་ཞིབ་འཇུག་ཟེར་ག་ཟེར། མ་རེད་མ་རེད་མ་རེད། རྒན་ཞིབ་འཇུག་ལགས། ཨ་ལེ། ད་ཞིབ་འཇུག་ཟེར་རེད་མ་ཟེར་ནས་གཙོ་བོ་ངས་ཀྱི་ཤོད་རྒྱུན་ཡག་པོ་འདུག་ཚོ་བསྡུ་རུབ་བྱ་ག་བྱེད་ཀྱི་ཡོད། ཨ་ལགས་སོ་ལགས་སོ། ད་བྱས་ན་དེ་རིང་ཁྱེད་རང་གིས་དེ་ནས་མར་དཔེ་མཚོན་གཅིག་གཉིས་ཅིག་གསུངས་གནང་ན། ཡོང་ཡོང་། ཁྱེད་རང་གསན་ན། ལགས་སོ་ལགས་སོ་ལགས་སོ། ད་ཡང་གནམ་གཤིས་སྐོར་ལ་བཤད་ཡོང་དུས་ཙམ་པ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ག་འདྲ་ཟེར། ལྷོ་སྤྲིན་བྱང་ལ་ཕྱིན་ན་བྱང་གི་ཀོང་ཀོང་ཐམས་ཅད་ཆུས་ཁེངས། བྱང་སྤྲིན་ལྷོ་ལ་ཕྱིན་ན་ལྷོའི་ཙན་དན་དམར་པོར་མེ་འབར་ཟེར་གྱི་ཡོད་རེད། ཨ་ལས། ལྷོ་སྤྲིན་བྱང་ལ་ཕྱིན་ན་ཆར་པ་འབབ། ཨོ། བྱང་སྤྲིན་ལྷོ་ལ་ཕྱིན་ན་ཉི་མ་ལྡན། ཨོ་འདུག་སེ་རེད་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ། ད་དུང་ང་ཚོ་ཕོའི་རི་དྭགས་ཀྱི་དགུ། ཨོ། རི་དྭགས་སྣ་ཁ་དགུ་ཕོ་མོ་དབྱེ་བ་འབྱེད་སྟངས་ལ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ཨ་ལས། ག་འདྲ་ཟེར་བ་རེད། ཤ་མགོ་གཙོད་གསུམ་ཕོ་ར་མོ་ཡུ་ཡིན། ཤ་བ་དགོ་བ་གཙོད་གསུམ་ཕོ་ལ་རྭ་ཅོ་ཡོད། མོ་ལ་རྭ་ཅོ་མེད། གནའ་འབྲོང་གཉན་གསུམ་ཕོ་ར་མོ་ར་ཡིན། གནའ་བ་འབྲོང་གཉན་གསུམ་ཕོ་དང་མོ་གཉིས་ཀར་རྭ་ཅོ་ཡོད། གླ་རི་རྐྱང་གསུམ་ཕོ་ཡུ་མོ་ཡུ་ཡིན། རི་བོང་གླ་བ་རྐྱང་གསུམ་ཕོ་མོ་གཉིས་ཀར་རྭ་ཅོ་མེད། ཨོ་འདི་འདྲ་བཤད་སྲོལ་ཡོད་ད་ཡ། ཨེ་ཀྱེ་འདི་དངོས་གནས་ཡང་དགོད་བྲོ་པོ་ཞེ་པོ་འདུག་ག་ཡིན་དགོས་བྱུང་། ད་བྱས་ན་ཁྱེད་རང་གིས་རྨིག་ཡོད་ཤ་གཟན་བཞི་དང་སྡེར་ཡོད་རྩྭ་གཟན་བཞི་ཤེས་དགོས་པས། ག་རེ། ཨ་ནི་རྨིག་པ་ཡོད་པའི་སྲོག་ཆགས་ནང་ལོགས་ལ་ཤ་ཟ་མཁན་ཡོད་རེད་པས། དེ་ད་ཡོད་དགོས་བྱུང་། ཨོ། བོད་ཀྱི་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད་ད། ག་འདྲ་ཟེར། དེ་ལྟར་ཕག་པས་མཐོང་ཤ་ཟས། འགྲོས་ཆེན་རྟ་ཕོས་སྟེར་ཤ་ཟས། ལ་སྒང་ཤ་བས་སྦས་ཤ་ཟས། གཡང་མོ་ལུག་གིས་སྦྲུལ་ཤ་ཟས་ཟེར་གྱི་ཡོད་རེད། ཨ་ལས། ཕག་པས་ཤ་མཐོང་ཚད་ཟས། ཨོ། རྟ་ལ་ཤ་སྟེར་ན་ཟས། ཨོ། ལུག་གིས་སྦྲུལ་གྱི་ཤ་ཟས། ཨོ། ཤ་བས་སྦལ་པའི་ཤ་ཟས། ཨོ་འདུག་སེ་སྲོལ་ཡོད་རེད་ད། ད་དེ་དངོས་གནས་ཁྱད་མཚར་ཞེ་པོ་འདུག་ག་ཡིན་དགོས་བྱུང་མེད། ད་བྱས་ན། སྡེར་མོ་ཡོད་པའི་སྲོག་ཆགས་ནང་ལོགས་ནས་རྩྭ་ཟ་མཁན་བཞི་དེ་ག་རེ། ཨོ་དེ་ཡང་དེ་བཤད་རྒྱུན་ཨེ་འདྲ་ཡོད་རེད། ག་འདྲ་ཟེར། སྒོམ་ཆེན་འཕྱི་བས་སྤང་རྩྭ་ཟས་དང་གཅིག་རི་བོང་བློ་ལྡན་ལྗང་རྩྭ་ཟས་དང་གཉིས། ལྷ་བྱ་གོང་མོས་རྩྭ་ཕྲུག་སྒྲུག་དང་གསུམ། དུག་བྱ་སྲེག་པས་ཤིང་རྩྭ་སྒྲུག་དང་བཞི་བྱས་པ་རེད། དེ་ག་འདྲ་མི་འདུག་གས། ཨེ་ཅེ། དངོས་གནས་ཡིན། ཕྱུ་པ་དེ་སྙིང་རྗེ་པོ་ཞིག་འདུག་ག་ལ། ད་ག་རེ་གསུངས་པ་རེད། ཨ་ཙི་སྐུ་རྩེད་ཞུས་མ་གཏོགས། ཁྱེད་རང་གིས་དེའི་ཐད་ལ་ཡང་དངོས་གནས་ཞིབ་འཇུག་ཞིབ་པོ་གནང་འདུག་ག་ཨ་ཙི་དེ་ད་ཡིན་དགོས་བྱུང་། ཨོ། ད་བྱས་ན་ཡང་ཁྱེད་རང་གི་ཤོད་རྒྱུན་ནང་ལོགས་ཀྱི་དེ། ཕྲུ་གུ་དྲིན་ཆུང་གཉིས་དང་ཨ་མ་དྲིན་ཆུང་གཉིས་ཟེར་ཏེ་ཤེས་དགོས་པས། ཕྲུ་གུ་དྲིན་ཆུང་གཉིས་ཟེར་ཡང་ག་རེ། འདི་ཡང་ཤོད་རྒྱུན་ལ་ཨེ་འདྲ་གསུངས་པ་རེད་ད། ག་འདྲ་ཟེར། སྡིག་པའི་ཕྲུ་གུས་ཨ་ཕ་བསད་པའི་དྲིན་ཆུང་ཡིན། སྐྱ་ཀའི་ཕྲུ་གུས་ཨ་མ་བསད་པའི་དྲིན་ཆུང་ཡིན་ཟེར་སྲོལ་ཡོད་རེད། ཨོ་ཙི། སོ་སོའི་ཕ་མས་བསད་དགོས་རེད་པས། ཡོད་རེད་ད། ཨོ། སྡིག་པ་ར་ཙག་གི་སྤུ་གུ་འདི་ཚད་ཀྱི་ཆུང་ཆུང་སྐབས་ནས་པ་ཕའི་གཟུགས་པོའི་སྒང་ལ་འཁྱུད་བྱས། ཨོ། པ་ཕ་ག་ལེ་ག་ལེ་ཟ་གི་ཡོད་རེད། ཨོ། སྐྱ་ཀའི་ཕྲུ་གུ་ཆེན་པོ་ཆགས་བྱས་ཨ་མ་བསད་ཀྱི་ཡོད་རེད་ཟེར་སྲོལ་ཡོད་རེད་ད། ཨ་ལས། ད་ངས་ཧ་གོ་སོང་། ཨོ། ང་ཚོས་ནམ་རྒྱུན་སྤུ་གུ་སྡུག་ཅག་དེ་ཚོར་ཡ་སྐྱག་ཕྲུག་སྐྱག་ཕྲུག་ཟེར་ཡ་དེ་སྐྱ་ཀའི་སྤུ་གུ་འདྲ་པོ་འདུག་ཟེར་གྱི་མེད་འགྲོ། ཡིན་གྱི་རེད། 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 ད་བྱས་ན་ཨ་མ་དྲིན་ཆུང་གཉིས་དེ་གཉིས་ག་རེ་ག་རེ་རེད། དེ། རྐྱང་གི་ཨ་མ་དྲིན་ཆུང་ཡིན། རྐྱང་ཕྲུག་འཁྱག་གི་དཀྱིལ་ལ་སྐྱེས། ཕོ་རོག་ཨ་མ་དྲིན་ཆུང་ཡིན། ཕོ་ཕྲུག་སྨུག་པའི་དཀྱིལ་ལ་གཡུག་བྱས་པ་རེད། དེ་ག་འདྲས་ཟིག་རེད། རྐྱང་གི་ཨ་མས་རྐྱང་ཕྲུག་དེ་ཚོ་བོད་ཟླ་བརྒྱད་པའི་གཡས་གཡོན་ལ་སྐྱེས་བྱས། སྔོ་རྩྭ་ཁ་གང་མ་རག་པར་གྲང་ཟུག་གིས་མནར་གྱི་ཡོད་རེད། ལགས་སོ་ལགས་སོ། ཕོ་རོག་ཨ་མས་ཕོ་ཕྲུག་དེ་ཚོ་ལོ་གཉིས་ཙམ་གསོས་ནས་ལས་རང་མགོ་མ་ཐོན་ཙང་འུ་ཐུག་བྱས་ཨ་ནི་རི་མཐོན་པོའི་སྒང་ལ་ཁྲིད་བྱས་སྨུག་པའི་དཀྱིལ་ལ་གཡུག་བྱེད་དགོས་རེད། ཨ་ལས། ད་བྱས་ན། ཁྱོད་ག་ནའོ་ང་སྨུག་པས་བྲིས་ནས་ཁྱོད་རིག་ཤེས་མ་གདའ་ཟེར་མཁན་དེ་ཕོ་རོག་གི་སྤུ་དེ་ཚོ་རེད་འདུག་བ། དེ་ཨ་མ་དེ་གཉིས་དྲིན་ཆུང་རེད་འདུག་མི་འདུག་འོ་ཙི་རྒན་ལགས། ངས་བལྟས་པ་ཡིན་ན་ཨ་མ་དེ་གཉིས་དྲིན་ཆུང་མ་རེད། དྲིན་ཆེན་རེད། ག་འདྲ་ཟེར། ཨ་མ་དེ་གཉིས་ཀྱིས་དཀའ་སྡུག་གི་སྦྱོང་བརྡར་ཁྲོད་ནས་སོ་སོའི་ཕྲུ་གུ་རང་རྐྱ་འཕེར་བཅུག་གོ། འོ་དེ་ཡང་འདྲ་པོ་ཞེ་པོ་གསུངས་སོང་ཨ། ཡང་ཨ་མ་འདི་གཉིས་དང་དེ་ཤག་གི་ཕ་མ་ཁ་ཤས་སྤུ་གུ་རྦད་དེ་བྱམས་པོ་ཐལ་དྲགས་ཀྱོག་བྱས་ཁ་པར་རྐྱང་རྐྱང་སྤྲད་ཞོག་ཉེ་འདི་ཚོ་ལས་ཨ་མ་འདི་གཉིས་ཡག་ཡ། དངོས་གནས་ད་ག་རང་རེད། ད་ང་ཚོ་བོད་ཀྱི་དམངས་ཁྲོད་ཤོད་རྒྱུན་འདི་ཚོ་གཅིག་ནས་ཁྱབ་རྒྱ་ཆེན་པོ་དང་གཉིས་ནས་ཡང་དོན་སྙིང་ཟབ་པོ་ཤ་སྟག་རེད་འདུག་བ། ཨ་ཙི་འདི་ད་ཡིན་དགོས་བྱུང་། ད་བྱས་ན་ཡང་ཁྱེད་རང་གིས་སེམས་ཅན་100ཐམ་པའི་ནང་ལོགས་ལ་དམིགས་བསལ་གྱི་གཅིག་ཡོད་པ་དེ་ཤེས་ཀྱི་ཡོད་པས། ཡ་དམིགས་བསལ་ག་རེ་ཡོད་རེད་པས། འོ་ད་དེ་ཡང་འདི་བཤད་སྲོལ་དེ་ཡོད་རེད་ད། འཕྱི་བ་100ལ་སྒོམ་ཆེན་གཅིག་རི་བོང་100ལ་བློ་ལྡན་གཅིག་དགོ་བ་100ལ་སྒོ་ཁྱི་གཅིག་ཝ་མོ་100ལ་ཝ་ནག་གཅིག་བྱས་པ་རེད། ཀྱེ། ད་དུང་དེ། ཕོ་རྒོད་100ལ་རྡོ་བྲག་གཅིག་ཟེར་མི་འདུག་གས། ཀྱེ། ད་བྱས་ན་ང་། ཁྱེད་རང་ལ། ཕོ་རྒོད་100ལ་ནག་རིལ་གཅིག་ད་ག་རེ་གསུངས་པ་རེད། ཨ་ཙི་སྐུ་ཚེ་ཞིག་སྐུ་ཚེ་སྐུ་ཚེ་ཞིག་དེ་ངས་ཞིབ་འཇུག་ག་ཚད་བྱས་མི་འདུག་གས། ད་ཁྱེད་རང་གིས་དངོས་གནས་ཞིབ་འཇུག་ཡག་པོ་གནང་ཤག་ཨོ་ལ། ད་ཡིན་ནའི་ལས་ད་ལྟ་ཁྱེད་རང་གིས་གསུངས་པ་དེའི་ནང་ལ་ཡ་ཞིང་འབྲོག་གི་འཚོ་བ་དང་འབྲེལ་བ་ཡོད་པ་ཞེ་དྲག་རང་མི་འདུག་ག་ཨ་ལས། ད་བྱས་ན་དེའི་སྐོར་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཧོ་ཙི། ང་ཞིང་འབྲོག་མང་ཚོགས་སྤུ་གུ་གཅིག་གིས་དེ་འདྲས་ཅིག་མ་ཤེས་ག་རེ་ཡོད་རེད་པས། ཏག་ཏག་བྱས་སོང་སྟེ། ངས་ཁྱེད་རང་ལ་སྐད་ཆ་ཞིག་དྲིས། ལགས་སོ་དྲིས་གནང་། དེ། ང་ཚོའི་ཞིང་པ་ཁོ་ན་ཚོས་ཞིང་ཁའི་སྒང་ལ་ས་ད་ག་འདྲ་པོ་ཡོད་ནའི་ལས་ད་དུང་དེའི་སྒང་ལ་ས་རང་ས་རྒྱོབ་བྱས་ལས་ཀ་དེ་ཐོལ་པ་མ་རེད་པས་ནི། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ཁྱེད་རང་གཟུགས་པོའི་སྒང་ལ་ཡ་ཤ་ཡོད་རེད་པས། ཤ་ཡོད་གི་བྱུང་དེ་ཡ་ནི། འོ་ཙི་ཤ་ད་ག་འདྲ་པོ་ཡོད་ནའི་ལས་ད་དུང་ཁྱེད་རང་ཤ་ཞེ་པོ་མཆོད་ཀྱི་འདུག་དེ་རྒྱུ་མཚན་ག་རེ། དེ་ཤ་ཟས་དེ་དེ་ནི། དེ། དེ་གཟུགས་པོའི་བཅུད་འཕེལ་ཡ་ཆེད་དུ་རེད་པ། རེད་པ་ནི། བྱས་ཙང་ཡ་ང་ཚོ་དམངས་ཁྲོད་ཀྱི་ཤོད་རྒྱུན་ཡ། སས་ས་ཟས་ན་ས་བཅུད་འཕེལ། ཤ་ཡིས་ཤ་ཟས་ན་ལུས་བཅུད་འཕེལ་ཟེར་བ་རེད། ཨེ་ཁྱེད་འདྲ་པོ་ཞེ་པོ་གསུངས་དང་ཟེར་ཡ། ད་དུང་དེ་ང་ཚོ་ཞིང་ཁའི་ས་དེ་ལ་དབྱེ་བ་ཡིན་ན། ས་བྱེ་ས་ཅན་དང་གས་ས་ཅན་ཟེར་དབྱེ་ཡོད་རེད། ཨ་ལས། ས་དེ་བྱེ་ས་ཅན་ཡིན་པ་ཡིན་ན་གས་ས་རྒྱབ་དགོས། ས་དེ་གས་ས་ཡིན་པ་ཡིན་ན་དེའི་སྒང་ལ་ཡང་བྱེ་ས་རྒྱབ་དགོས་ཀྱི་རེད། ཨེ་ཀྱེ་དངོས་གནས་ཡིན། ཁྱེད་རང་གི་ཞལ་རས་མདོག་ཉེས་པོ་དེ་ག་དེ་ཞལ་བདེ་པོ་ཅིག་བཀོད་འདུག་ག་མི། ཁ་བདེ་པོ་མེད་པ་ཡིན་ན་ཨ་ནི་རྒན་རྡོ་གྲགས་ལགས་ཀྱི་ཁ་གཏད་བཅག་དགོས་རེད། ཙི་ཙི་ཙི། ད་ཁ་གཏད་བཅག་ཐུབ་མི་འདུག་མུ་མཐུད་ཅིག་ལྟ་རྒྱུར་ད་ཡ། ཡོང་ང་ཡོང་ང་ཡོང་ང་། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ང་ཚོའི་ལུད་ལ་ཡ་དབྱེ་བ་ཕྱེ་བ་ཡིན་ན་ག་རེ་ག་རེ་ཡོད་རེད་པས། ཨ་ལས། ལུད་ལ་དབྱེ་སོང་ན་ཁ་ལུད་དང་སྣ་ལུད་ཡོད་རེད་ཡ། དེ་ད་དེ་ཤ་ཁོར་ཡུག་གཙང་སྦྲ་ལ་དོ་སྣང་ཆེན་པོ་བྱེད་ཟེར་གི་འདུག་ཨ། ཁ་ལུད་གང་བྱུང་མང་བྱུང་གཡུག་ཡས་ཡོད་མ་རེད་ད། ཨ་ནི་ཁ་ལུད་ཡར་ཐོན་ཡོང་ན། ཡར་ཐོན་ན་མ་མིག་ཆུ་བཏང་དགོས་རེད། ད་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 ད། སྐུ་ཚེ་ཞུ་སྐུ་ཚེ་ཞུ། མ་གཞི་ནས་ངས་ཟེར་ཡག་གི་ལུད་དེ་ཞིང་ཁ་རྒྱག་ཡག་གི་ལུད་ཟེར་གི་ཡོད། དེ་ཡང་ཧ་གོ་མེད་ད་ག་འདྲ་རེད། ད་དེ་ཡང་ཆ་བཞག་པ་ཡིན་ན་ང་ཚོ་ནང་ལུད་དང་ཕྱི་ལུད་གཏིང་ལུད་རྫས་ལུད་ཡང་ཨ་ནི་ཚ་ལུད་དང་གྲང་ལུད་ལ་སོགས་པ་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད། ཚ་ལུད་གྲང་ལུད་ག་རེ་ཟེར་གི་རེད་ཡ། ད་དེ་ཚ་ལུད་ཟེར་ཡ་དེ་གཙོ་བོ་ང་ཚོ་རྟ་བོང་དང་ར་ལུག་གི་ལུད་དེ་ཡ་ཚ་ལུད་ཟེར་གོ། ཨ་ནི་གྲང་ལུད་ཟེར་བ་ཡིན་ན་གཙོ་བོ་བ་ཕྱུགས་ཀྱི་ལུད་དེ་ཟེར་གོ་རེད། ཨ་ལས་མི། ད་ང་ཚོ་ཞིང་ཁའི་ས་བྱེ་ས་ཅན་དེ་ཁོ་ཚ་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་གྲང་ལུད་རྒྱབ་དགོས། གས་ས་ཅན་དེ་གྲང་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་ཚ་ལུད་དེ་རྒྱབ་དགོས། ཨེ་ཀྱེ། གྲ་མ་གསུང་ཡས་འདུག་ག་ཝེ། ཨོ་ཙི་ཡིན་ངའི་ཁ་གཏད་ཆོག་པའི་ཉེན་ཁ་འདུག་ཡ། ཡིན་གོ་ཆོག་ད་དུང་ངས་ཁྱེད་རང་བཀའ་འདྲི་ཞུ། ང་ཚོའི་རྟ་བོང་དང་སྒོ་ཕྱུགས་སེམས་ཅན་དེ་ཚོ་ཡར་ལངས་དུས་ལངས་སྟངས་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་པས། ལངས་སྟངས་ཆ་མ་རེད་པས་ཨ་ནི། གཉིད་སད་པ་དང་ཉལ་ཆས་དུས་ཡར་ལངས་གཅིན་པ་དང་སོ་དེ་བཀྲུས་ཨ་ནི་ཨ་ར་དེ་གས་བཞག་ད་དུང་ཞབས་སོ་དེ་མ་རེད་མ་རེད་མ་རེད། འོ་ན། ངས་ཟེར་ཡ་དེ། དམངས་ཁྲོད་ཀྱི་ཁ་རྒྱུན་ལ་ཡ། ཡས་སོ་ཅན་རྣམས་སྨད་ནས་ལངས། མས་སོ་ཅན་རྣམས་སྟོད་ནས་ལངས་ཟེར་ཡ་དེ། དེ་ག་རེ་ཟེར་གི་རེད་ཨ་ནི། དེ། ཁྱེད་རང་བོང་གུ་ཡིན་པ་ཆ་བཞག་རེད། ང་བོང་གུ་ཡིན་པ་ཆ་བཞག་ད་བོང་གུ་ཡིན་པ་ཆ་མ་བཞག་ད་ཅི་ཡིན། མ་རེད་མ་རེད། ད་ཁྱེད་རང་སེམས་ཅན་ཡིན་པ་ཆ་བཞག་ཨོ་སེམས་ཅན་ཡིན་པ་ཆ་བཞག་མ་ཉལ་རེད་པ། ཨོ། ད་ང་ཚོ་ཡས་སོ་ཅན་ཟེར་བ་ཡིན་ན། ཨ་ནི་རྟ་བོང་ལ་སོགས་པའི་སེམས་ཅན་དེ་ཚོ་ཡར་ལངས་དུས་སྨད་ནས་ལངས་བྱས་བྱས་སྔོན་ལ་ཡ་རྐང་པ་བཙུགས་བྱས་ལངས་ཀྱི་རེད། དེ་མས་སོ་ཅན་དཔེ་ཆ་བཞག་ན་ར་ལུག་དང་བ་ཕྱུགས་ལ་སོགས་པའི་སེམས་ཅན་དེ་ཚོ་ཨ་ནི་སྟོད་ནས་ལངས་བྱས་བྱས་སྔོན་ལ་ཡ་ལག་པ་བཙུགས་བྱས་ལངས་ཀྱི་ཡོད་རེད། ཏག་ཏག་རེད་འདུག་གས། ཨ་ལེ་སྒུག་གནང་དང་བལྟས་ཚེ། ཨོ་ག་རེ་བྱས་སོང་། ངས་ཕ་ཡུལ་ལས་པའི་ཅོ་ཅོ་ལ་ཁ་པར་ཞིག་རྒྱོབ་བྱས། སྒོ་རའི་སེམས་ཅན་དེ་གི་མར་ཅིག་བསྙལ། ཡང་ཡར་ཅིག་བླངས་བྱས་བརྙན་ཐུང་ཅིག་པར་རྒྱབ་བྱས་བསྐུར་ཞུས་ད་བྱས་ང་ཡག་པོ་ཞིག་ལྟ་གི་ཡིན་དེ་ཡང་། དེ་འདྲས་གནང་དགོས་མ་རེད། འོ་ན། ཨ་ནི་རྗེས་མ་ཁྱེད་རང་ངས་ག་ལེར་ཉམས་ཞིབ་གནང་དང་མཁྱེན་གྱི་རེད། ཨ་ལེ་ལགས་སོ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 ། ད་དུང་དེ་ང་ཚོའི་སྲོག་ཆགས་དགུན་ཉལ་རྒྱག་སྟངས་ལ་ཡང་ཁྱད་ཆོས་ཞེ་པོ་ཡོད་རེད། འོ་ཙི། དགུན་ཉལ་རྒྱག་སྟངས་དེ་ངས་ཧ་གོ་ཡི་ད། ད་ཆེན་ཁྱེད་རང་ག་འདི་ང་ཚོ་དམངས་ཁྲོད་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད། འོ་ལེ། འཕྱི་བ་སྤང་གི་འོག་ཏུ་ཉལ། ཉ་མོ་འཁྱག་གི་འོག་ཏུ་ཉལ། པུ་ཤུད་གྱང་གི་འོག་ཏུ་ཉལ། གོམ་པ་རྫ་ཡི་འོག་ཏུ་ཉལ། སྨིན་དྲུག་ཟླ་བའི་འོག་ཏུ་ཉལ། རྒད་པོ་བེམ་པོའི་འོག་ཏུ་ཉལ། ཁྱེད་རང་མོ་ཊའི་ནང་ལ་ཉལ་བྱས་པ་རེད། ང་མོ་ཊའི་ནང་ལ་ག་འདྲས་སེ་ཉལ་བ་རེད། ཙི་མི། ཁྱེད་རང་དགོང་དག་རྟག་པར་འཁྱམས་བྱས་བྱས་ནང་ལ་ལོག་དུས་ཕྱི་དྲགས་བྱས་ཨ་ཅེས་སྒོ་མ་ཕྱེ་ཙང་རྟག་པར་མོ་ཊའི་ནང་གཟིམ་བཞུགས་འདུག་ཨ། ཨ་ནི་ང་མོ་ཊའི་ནང་ཉལ་བསྡད་པ་ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་ངས། ང་ཞོགས་ཀས་མོ་ཊའི་ནང་ལ་གཉིད་སད་བྱས་ཡར་ལངས་དུས་ཙམ་པ་ཁྱེད་རང་དོང་དོང་གཟིམ་བཞུགས་འདུག་ཨ་ནི། ད་བྱེད་དུས་ང་ན་གཉིས་དགུན་ཉལ་རྒྱག་ས་ཆགས་རེད་དོ། དྲང་པོ་རེད་ཤག་དྲང་པོ་རེད་ཤག་དངོས་གནས་ཡིན། ང་ཚོའི་དམངས་ཁྲོད་དུ་གོ་རྒྱུ་འདོད་ལ་དོན་སྙིང་ཟབ་པའི་གི་ཤོད་རྒྱུན་འདི་འདྲའི་ཧ་ཅང་མང་པོ་འདུག་ག་རེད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 ། ད་དུང་དཔེ་ཆ་བཞག་པ་ཡིན་ན་དགོང་མོའི་མཚམས་སྤྲིན་འཁོར་ན་མགོ་མ་ཐོན། ཞོགས་པའི་མཚམས་སྤྲིན་འཁོར་ན་ཐག་རིང་འགྲོ། གཞན་ལ་ཆགས་མི་དགོས་རང་གིས་མ་བྱས་པས་ཆོག་གཞན་ལ་སྨོད་མི་དགོས་རང་གིས་བྱས་པས་ཆོག་རང་སྐྱོན་རང་གིས་འདྲུས་དང་མཁས་པ་ཡིན། གཞན་སྐྱོན་ལྷོད་ལ་ཞོག་དང་དགེ་བ་ཡིན། ཕྱི་དགྲ་བོ་བཏུལ་ཡང་ཇེ་མང་རེད། ནང་རང་རྒྱུད་བཏུལ་ན་དགྲ་བོ་མེད། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་སྒུག་སེམས་བཟང་པོ་ཁོག་ཏུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ངེས་བྱས་པ་རེད། དངོས་གནས་ཡིན། དམངས་ཁྲོད་ཀྱི་ཁ་རྒྱུན་དེ་ཚོ་ནི་མེས་པོས་བཞག་པའི་ནོར་བུ་རང་རེད་འདུག་བ། ད་ག་རང་རེད། འདི་ཚོ་མ་ཉམས་གོང་འཕེལ་གཏོང་བའི་འགན་འཁྲི་ང་ཚོ་ཚང་མ་ཡོད་ད།